གཟུགས་པོ་ཧའི་ཊི་ཝའི་སི་གཟིགས་ཨ་ལོ། གཟུགས་པོ་ཆུང་བ་དེ་ནི་ནས་གཟུགས་པོ་ཆེ་ཡ་རྒྱལ་པོ་དེ་གི་ཟིན་ཡ་ཡ་གི། ཨ་ནི་སྤུན་གཉིས་ཆུང་ངུ་ད། ཕར་ལོས། ལོག་འགྲིམ། ད་དེ་རིང་ར་ཁྱེད་རང་ཚོ་ལ་ར། ང་ཚོ་ཁྱེད་རང་ང་ཚོ་རྩེད་མོ་རྩེ་དུས་ར་ཁྱེད་རང་ཚོ་ལ་ང་ཚོ་པི་ལེ་ཡར་ལ་ཇར་སི་དགོས་འདུག་ཨ། ད་ང་ཚོ་ཚང་མ་ཁྱེད་རང་ཚང་མ་ལ་ཇར་སི་གཅིག་བཟོས་ཡོད། ད་གཅིག་པ་གཅིག་རྐྱང་། ཁ་ཅིག་ནི་ཁྱེད་རང་ཚོ་ལ་རྩེད་མོ་ལ་དོ་སྣང་ལས་ཡག་ག་ཨ་མཇུག་མ་ཡིན་ན་ཁྱེད་རང་ཚང་མ་ད་ཀི་ལབ་རེད། ད་ཀི་ལབ་ཁྱེད་རང་ཚོ་ཀི་ལབ་དང་ཤོས་ག་རེ། མི་ཚེ་ནང་ཕུཊ་བོལ་ཀི་ལབ་དང་ཤོས་ག་རེ། ཨོ། Tibetan Club Summer Camp. ཨོ་ཁེ། ཁྱེད་རང་ཚོ་ཕུཊ་བོལ་ཀི་ལབ་དང་ཤོས་རེད། ད་ཁྱེད་རང་ད་ཇར་སི་དེ་རོ་ཁྱེད་རང་ཚོ་ནམ་རྒྱུན་ཇར་སི་དང་འདྲ་གི་མ་རེད། ད་ཁྱེད་རང་ཚོ་སྒོར་མོ་འབུམ་འབུམ་སྤྲད་པ་ལས་འདི་ཇར་སི་དེ་རིན་ཐང་ཆེ་ཡོད། ཁྱེད་རང་ལ་མཐོང་ཆེ་ཡོད། ད་ཁྱེད་རང་ཇར་སི་དེ་ཁྱོན་ནས་འགྲོ་རོགས་བྱུང་མ། ས་ཆ་གཞན་པ་འགྲོ་ན་མི་དེ་ཚོ་ཁ་ལས་ར། ཨ་སྤུ་གུ་དེ་ཊི་བེ་ཊན་ཕུཊ་བོལ་དགེ་རྒན། དེ་ང་དེ་ཤི་ཁོ་ཚོ་གི་ལབ་སྐྱོར་གྱི་སྤུ་གུ་རེད་དོ་ཨ་ལབ་ད། ཇར་སི་དེ་ལ་དཔེ་མཐོང་ཡོད་ད། ང་ཚོ་ར་དེ་ཨལ་ན་སར་ཇར་སི་གྱོན་ད་ཁ་ཅིག་ནི་དེ་ལ་མཐོང་དོ་ཨ། དེ་ཕེ་ལ་དེ་ཨིན་ཌི་ཡ་མི་ཡན་མི་ག་ཇར་སི་གྱོན་ད་དེ་ལ་མཐོང་ཡོད་རེད། ཁ་ཅིག་ཁོ་ཚོ་ཀི་ལབ་བེ་སི་འོ་དེ་འདྲ་རོ། ད་ང་ཚོ་ཇར་སི་དེ་ལ་དཔེ་མཐོང་ཡོད་ད། ཁྱེད་རང་ཚོ་ཡག་པོ་ཡག་པོ་བྱས་ཨ། ཁྱེད་རང་ཚོ་པེག་ཊིས་ཡིན་ར་ཨ་ཉི་མ་རྟག་པར་གྱོན་ནས་ཤོག་ལ་ལོ། ཨོ་ཁེ། ང་ཚོ་ར་ང་ཚོ་དེ་དེ་འགོ་མ་བཙུགས་སྔོན་ལ་ར་ཁྱེད་རང་ཚོ་དེ་བོལ་ར་ཁྱེད་རང་ཚོ་ནང་ལོགས་ལ་པཱས་བཏང་། Pass and run, pass and run. ཨ་རྒན་ལགས་ཁ་སང་ཉི་མ་ང་ཚོ་བཙལ་ཡིན་པ། Count in five ལབ་དུས་མི་ལྔ་ལྔ་དེ། Four ལབ་དུས་ཕོར། Three ལབ་དུས་ཐི་རི། པཱས་ལབ་དུས་པཱས། ནེ་མར་ལབ་དུས་ནེ་མར་ལབ་དུས། ཇམ་ལབ་དུས་ག་ཚོད། ཇམ་ལབ་དུས། ཨོ་ཇམ་ཐི་རི། ཨོ་ཁེ། ཡ་མགྱོགས་མགྱོགས་འོ་ལེ། ནང་ལོགས་ལ་རན། བོལ་པཱས་དང་ཁོ་ག་ཚོད་རྒྱུགས། ཡ་བོལ་ཏེའུ་ཅིག་རྒྱབ་ལ་དོ། ཡ་བོལ་ཏེའུ་ཅིག་རྒྱབ་ལ་དོ། ཨོ་བོལ་ལོ་བོལ་ལོ། བོལ་པཱས་བོལ་པཱས། ཨོ་ཁེ། ཨོ་ཁེ། Tuck jump five times. Tuck jump. One, two, three, go. གཅིག་གསུམ། Two གསུམ། Tuck jump ལ་ན་པུས་མོ་དེ་གཅིག་པོ་དུ་ཐུག་ད། ཨོ་ཁ་ཁ། གསུམ་དེ་བཞི་ལྔ། འོ་དོ་ཟེར། དེ་ལ་མོ་ཚོ་མང་སོ་ལྔ། འོ་དོ་གུཌ། ཐུག་སེ་ང་མ་ཞུ། ལྡི་ལི་ཨ་ནི་ང་ཚོ་སྐུ་མགྲོན་གཙོ་བོ་ང་ཚོ་TTL གི་རྩེད་རིགས་ཚོགས་གཙོ་ལགས། ཨ་ནི་ད་ག་ནང་བཞིན་ཕྲུ་གུ་གི་ཕ་མ་རྣམ་པ། ཨ་ནི་ངའི་བརྩེ་བའི་ཨ་ནི་མ་འོངས་བོད་ཀྱི་སོན་རྩ་ར་ཕུཊ་བོ་ལར་ཚང་མ་ལ་ཚང་མ་ཞོགས་པ་བདེ་ལེགས་དང་སྦྲགས། ཨ་ནི་དེ་རིང་ང་ཚོ་ད་ལྟ་Tibetan Football ག་ཅིག་ཇར་སི་དེ་ཨ་ནི་ཅིག་ལོན་ཆ་བྱས་རོགས། ཨ་ནི་ཐོག་མ་དེ་ལ་ད་ལྟ་ང་ཚོ་བོད་ཕྱི་ནང་སུ་ཡོད་པའི་ཨ་ནི་ང་ཚོ་རྩེད་མོ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱེད་མཁན་ཚང་མ་ལ་ཨ་ནི་ད་ལྟ་ང་ཚོ་Tibetan Football ངོས་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་དེ་རིང་ང་ཚོ་ཇར་སི་གི་ད་ལྟ་སྦྱིན་བདག་ང་ཚོ་བལ་ཡུལ་ལ་ཡོད་པའི་Hope and Challenge གི་དགེ་བཤེས་བསོད་ནམས་ལགས། ཨ་ནི་གོ་སྐབས་འདི་ཟིན་པའི་ཐོག་ནས་ཨ་ནི་ཚང་མ་ལ་ཐུགས་རྗེ་གནང་དང་ཨ་ནི་ཕྱག་ཞིག་དར་པོ་གནང་། ཨ་ནི་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ར། ཨ་ནི་དེ་རིང་ང་ཚོ་ཚོགས་གཙོ་ལགས་ལ་ཇར་སི་འདི་ཨ་ནི་ཅིག་ལོན་ཞིག་ཕྱག་དར་པོ་ཞུ། ཨ་ནི་ཚོགས་གཙོ་ལགས་ཀྱིས་ཨང་ཀི་25་ཟོ། ད་ལྟ་གཞིས་ཆགས་གསར་པ་འགོ་བཙུགས་ནས་ད་ལོ་25་འཁོར་ཡོད་ལ། འོ་དེ་ལོ་25། Good, good. ཨ་ནི་ང་ཚིག་གཅིག་ཞུ་ཆོག་ཅིག་ར། ཨ་ནི་ད་ལྟ་ད་གཙོ་བོ་དེ་ག་ལ་འོ་རེད། དེ་འདྲ་གྲ་སྒྲིག་བྱས་ད་ཅིག་ཡོད་ར། འགན་གཙོ་བོ་དེ་ད་ག་ལ་འོ་རེད། གོ་སྐབས་བྱུང་ཡས་ད་ཚང་མ་འདི་རེད། ད་གཞིས་ཆགས་གསར་པ་ཡི་ད་ལྟ་རྩེད་མོ་ཚོགས་གཙོ་ཡ། རྩེད་མོ་ཚོགས་ཆུང་བྱས། ཨ་ནི་ཚོགས་གཙོ་གཙོས་པའི་ད་ཁོང་རྣམ་པས་ཡོད། ང་ཚོ་ལ་དེ་འདྲ་གོ་སྐབས་བསྐྲུན་རེད། ཨ་ནི་འདི་བརྒྱུད་བྱས་ད་ལྟ་འདི་ཁ་ཚ་གོ་སྐབས་འདི་བརྒྱུད་བྱས་ཨ་ནི་ཚོགས་གཙོ་དང་ཨ་ནི་ཚོགས་མི་བྱས། ཨ་ནི་གཞིས་ཆགས་གསར་པའི་གི་ཁ་ཚ་གཞིས་མི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ནས། ཨ་ནི་མ་འོངས་པའི་དེ་འདྲའི་རྒྱབ་སྐྱོར་རག་རེ་བ་ཞུ་ནས། ཨ་ནི་དེ་ཚོགས་མི་བྱས་ཚོགས་མི་དེ་འདྲ་མང་པོ་ཕེབས་ཡོད་ར། ཨ་ནི་ཚང་མ་ཡིན་དེ་ད་རྦད་དེ་གོ་ར་ཚོགས་གཙོ་ལ་ཅིག་གསུང་རོགས་གནང་ཡ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕ་མ་དང་ཕྲུ་གུ་ཚང་མ་ལ། ད་ང་ཚོ་འདི་སྐད་ཆ་འདི་ཕྲུ་གུ་ཁྱེད་རང་ཚོ་ལ་ཊེ་ནིང་སྤྲད་དེ་ལོ་གཅིག་སྔོན་ལ་སྐད་ཆ་རེད། ངས་ད་ཡིན་ན་སྐབས་དེ་དུས་ང་ཚོ་གྲོང་འདི་ལ་རྩ་གཏིང་ཡོད་མ་རེད། ཁྱེད་རང་ཚོ་ལ་ཅིག་ག་ལབ་དགོས་རེད། ཅིག་རིན་ཆེ་བ་ཡིན་ན་རྨ་བཟོ་གི་རེད། བརྡབ་ཀྱི་རེད། ཨ་ནི་ཕ་མ་སེམས་ཁྲལ་ལངས་ཀྱི་རེད། ཁྱེད་རང་ཚོ་ངུས་བྱས་ཡང་ནེག་སི་མ་ཡོང་ཡས་དེ་འདྲས་ཡོང་མ་སྲིད་པ་མ་རེད། འདི་གི་ཆེད་ནས་ང་ཚོ་གྱང་བྱས། ཨ་ནི་ད་ད་ལོ་པང་བཏབ་དུས་ཙམ་པ་ཁྱེད་རང་ཚོ་ལ་དཀའ་ངལ་ཉུང་བ་འཕྲད་ཀྱི་རེད་བསམ་ནས། ད་ང་ཚོ་གིས་འདུག་སེ་གྲ་སྒྲིག་ཅིག་བྱས་ཡོད་རེད་ང་རང་ཚོ། འདི་བྱེད་དུས་ཙམ་པ་ད་མ་འོངས་པ་ཁྱེད་རང་ཚོ་སྦྱང་ཡས་དཔེ་གལ་ཆེན་པོ། རྒན་ལགས་རྣམ་པ་ཚོ་དཀའ་ལས་དཔེ་རྒྱག་གི་འདུག་ཨ། 15་གི་རྗེས་མ་ཨ་ནི་Tibet National Team ཁྱེད་རང་ཚོ་ནས་ཐོན་ཡོང་དགོས་རེད་བ། ད་ལྟ་ནས་ང་ཚོ་དཀའ་ལས་རྒྱག་དགོས་རེད་བ། འདི་བྱེད་དུས་ཙམ་པ་མགོ་ཁོང་ཚོས་ཁྲིད་ཡོད་རེད། འདི་མཉམ་དུ་རོགས་པ་ང་ཚོས་བྱེད། འདི་རྒྱབ་ལ་ཁྱེད་རང་ཚོའི་རྒྱབ་ལ་ཕ་མ་ཡོད་རེད་བ། ཚང་མས་ཀྱིས་ང་ཚོ་མཉམ་རུབ་བྱེད་ན། ཨ་ནི་མ་འོངས་པ་དཔེ་ཡག་པོ་ཆགས་ཡོད། ད་ལྟ་Tibet National Team ད་ག་ནང་བཞིན་འདི་འདུག་སྐད་གྲགས་ཆེན་པོ་དེ་འདུག་འདི་ཚོ་དེ་འདྲས་དེ་འདྲས་བྱས་ནས་དཀའ་ལས་རྒྱག་ནས་ཡོང་གི་ཡོད་རེད་བ། ཁྱེད་རང་ཚོ་དཀའ་ལས་མང་པོ་རྒྱག་དགོས་རེད། འདི་རྒྱག་རེས་རྒྱག་ཡ་མ་རེད། ད་ཐུག་པ་རྒྱབ། སྒྲིག་གཞི་མེན་སྒྲིག་གཞི་ཡག་པོ་དགོས་རེད། རྩེད་མོ་ཡག་པོ་དགོས་རེད་དོ་ཚང་མ། ཨ་ནི་ཚང་མ་ལ་all the best། ཨ་ནི་next year འདི་ཚར་སོང་ན་next year གི་ང་ཚོ་གང་ཐུབ་ཐུབ་རོགས་པ་བྱེད་དོ། ཨོ་ཡ་ཚང་མ་བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་གཙོ་བོ་འདི་ད་སྤུ་གུ་བྱས། ཨ་ནི་ཕ་མ་ཚང་མ་ལ་ཐུགས་རྗེ་གནང་ལ་ཡ་ག་ལ་ཕ་མ་གིས་རྒྱབ་སྐྱོར་བྱས། སྤུ་གུ་ལ་སྙིང་རྗེ་བོད་སྐད་རྒྱབ། སྤུ་གུ་ཡར་སྐྱེལ་ས་ཆར་པ་རྒྱག་ནི་རེད་མ་རྒྱག་ཚང་མ་བྱས་ནི་ཕ་མ་གི་རྒྱབ་སྐྱོར་ར་གཙོ་བོ་ཡོད། ཕ་མ་གིས་སོ་སོའི་སྤུ་གུ་ལ་སེམས་ཤུགས་སྤར། དེ་འདྲ་བྱས་ནས་བཏང་བྱས་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་བོད་པ་སྤྱི་ཚོགས་ནང་དེ་འདྲ་ཉུང་ཉུང་འདུག་ཨ་ཡ། སྤུ་གུ་རྩེད་མོ་རྩེ་ཡ་དབྱིངས་ཡོད་རེད་ད། ཕ་མ་གིས་གལ་མ་བྱེད། ཕ་མ་བསྡད་དེ་ནར་ད་ར་སྤུ་གུ་གལ་དགོས་བྱེད་འདུག་མ་རེད། ཕ་མ་ཚོ་གིས་སྙིང་རྗེ་ཁོང་ཚོ་ལ་སེམས་ཤུགས་སྤར། ཨ་ནི་རྩེ་ག་བཏང་བྱས་པ་ལ་ཨ་ནི་ཕ་མ་ཚོ་ལ་གཙོ་བོ་ཐུགས་རྗེ་གནང་ཡ་ལགས་སོ། ཉུང་ཤོས་ཉི་མ་སླེབས་མཁན་འབྱོར་ར། འོ་དེ་བེད་ཇར་སི་ཉར་བསྡད་ད། ཡ་ཉི་མ་10་ལས་དེ་འདྲས་མ་སླེབས་བྱས་ན་ཇར་སི་ཚུར་རང་དེ་ལེན་གྱི་རེད་ད་ལོ། ཧ་སོ། རྟག་པར་སླེབས་བསྡད་མཁན་ཡིན་ན། གལ་སྲིད་ནད་པ་ཆགས་ན་དགོངས་པ་ཞུས་བྱས་ལོ། ཨ་ནི་མང་ཤོས་སླེབས་མཁན་ཚོ་སུ་ཇར་སི་ཉར་བསྡད་ནང་ལ་ཧ་སོ། ད་ལྟ་སྤུ་གུ་ཁ་ཤས་ད་ད་ལྟ་བར་དུ་ཉི་མ་16་འགྲོ་རེད། དེ་ནང་ལོགས་ཁ་ཤས་ཉི་མ་10་དོན་དེར་སླེབས་མཁན་མང་པོ་ཡོད། དེ་ཚོ་ཇར་སི་ཉར་བསྡད་ད་ལོ། དེ་ཚོ་ད་ལིསི་ཚང་མ་བསྡད་ཡོད། ངས་ལོག་ལོག་བྱེད་ཧ་སོ། དང་ཤོས་བཀྲ་ཤིས་དབང་ལྡན། བཀྲ་ཤིས་དབང་ལྡན། ཨ་ནི་སྤུ་གུ་ཚར་སྤུ་གུ་ཕེབས་ཡ་ཕ་མ་ཕེབས་ཡོད་ན་སྤུ་གུ་ཡང་ཁ་ཤས་སླེབས་མ་ཐུབ་མཁན་ཡོད་ན་ཕེབས་རོགས་བྱེད་དོ། བཀྲ་ཤིས་དབང་ལྡན་32་ཡིན་གྱི། བཀྲ་ཤིས་དབང་ལྡན་ཡང་རྟག་པར་སླེབས་བསྡད་པ་རེད་ད། ཁོ་རང་གི་ཧུར་ཐག་པ་ཐག་ཡིན་ད། བཀྲ་ཤིས་དབང་ལྡན་ད། ཡ་ཆ་ད་བན་ད་ཚང་མ་སོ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 ་ཚང་མ་ལ་ཆ་ཡི་ད་བན་ད། བཀྲ་ཤིས་དབང་ལྡན་གྱོན་གྱོན་ལོ། ཨོ་ཡ་བཀྲ་ཤིས་དབང་ལྡན། འདི་རྗེས་ལ་བཀྲ་ཤིས་དབང་ཕྱུག་བཀྲ་ཤིས་དབང་ཕྱུག་ཨོ་བཀྲ་ཤིས་དབང་ལྡན་32་ཡིན་གྱི་རོ། འདི་རྗེས་ལ་འཛོམས་པ། འདི་རྗེས་ལ་ཀརྨ་བསོད་ནམས། ཏག་ཏག་ཡིན་གྱི་རོ། རབ་དགའ། རབ་དགའ་རབ་དགའ་རབ་དགའ་དགོང་དག་སླེབས་འདུག་མ་རེད། ཞོགས་པ་རྟག་པར་སླེབས་པ་རེད། དེ་ཁ་ཤས་ཞོགས་ཀས་ཡ་དེ་ཡ་དེ་རབ་དགའ་ཞོགས་པ་ཡག་པོ་སླེབས་པ་རེད་ད། རབ་དགའ་དེ་དེ། ཡ་རབ་དགའ་ལ། རབ་དགའ་འཇུས། ལག་པ་སུ་ལ་འཇུས། ལག་པ་འཇུས། ཨོ་ཁེ། ཨོ་ཁེ། ཆོས་ཀུན། འདི་རྗེས་ལ་ཆོས་སྣང་། ཨ་ལས་ཆོས་སྣང་གཉིས་ཀྱི་ནམ་རྒྱུན་སླེབས་དེ་ཚ་ཁོ་ནད་པ་ཆགས་ར་དེ་ག་མ་ཆོས་སྣང་ཞིག་ཏུ་རེད་ཤག་དེ་རྗེས་སྟོབས་ལྡན། སྟོབས་ལྡན་པར་རྒྱལ་ལོ་པེ་དེ་ཚོ་འཇུས། ལག་པ་སུ་ལ་འཇུས། ཨོ་ཡ་སྟོབས་ལྡན་རྗེས་ལ། ཚུལ་ཁྲིམས། དེའི་རྗེས་ལ་ཚེ་བཟང་། ཡ་ཧུ། ཨོ་ཡ། དེ་རྗེས་ཐེག་མཆོག་ཐེག་མཆོག་གཉིས་ཀྱི་རྐང་པ་ནད་པ་ཅིག་སྨན་ཁང་ཡོད་ར། དེ་རྒྱལ་པོ་ཕ་མ་ཉག་དེ་ཡོད། ཨ་ནི། པད་མ་རང་གྲོལ། ཡ་པད་མ་རང་གྲོལ། པད་མ་རང་གྲོལ་བྱས། 15་15་ནད་པ་ར། 15་མའི་ནད་པ་ཡིན་ཙང་། 15་ཨ་མ་སྤྲད་ཤོག་ཨ་མ་ཨ་མ་ལེན་ཤོག་ཨ་ནི་ཐེག་མཆོག་པཱ་ལགས་ལེན་ཤོག་ཨོ་ཡ། དེ་རྗེས་ཟླ་གསལ། ཟླ་གསལ། ཟླ་གསལ་36་སྤྲད་ཤོག་དེ་རྗེས་ཀུན་བཟང་། ཀུན་བཟང་གཉིས་ཀྱི་རྟག་པར་སླེབས་པ་ནི་རྗེས་ཟུར་སྐྱེས། འོ་དེ། ཆེ་དྲགས་ན་རྗེས་ལ་འཇོག་རྒྱལ་ལོ། བསོད་ནམས་བསོད་ནམས་དེ་བསོད་ནམས། ནམ་པ་4་པ་དེ་ནི་བསོད་ནམས་ནམ་པ་4་པ། གདུགས་དཀར་བཀྲ་ཤིས་ལགས་དེ་ད་ང་ཚོ་དེ་ཡོད་ན་མེད་ན་ཀེབ་ཏན། དེ་རྗེས་ལ་དྭངས་བཟང་། དྭངས་བཟང་ཞོག་དྭངས་བཟང་། ནམ་པ་མེད་རྒྱུ་མི་དེ་མ་རེད་ད་ལོ། མི་འགྱུར་བྱས། དེ་རྗེས་ལ་ལྷ་མོ། ལྷ་མོ་ལ་འདི་དེ་38་ཡང་མིན་ན་ག་ཚོད་དུ་སའི་ཛི་གཞན་པ། ལྷ་མོ་ལ་འདི་མིང་མིང་མེད་རྒྱུ་མ། ཆེ་དྲགས་ན་འཇོག་རྒྱལ་ལོ། མ་གཅིག་གིས་མ་གཅིག་གིས་ཤོག་འདི་རྗེས་ལ་ཁུ་བ་གཅིག་འཇོག་རྒྱལ་ད་ལོ། ཨོ་པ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 ་རྒྱལ་ལོ། ཏཱ་ར་སྐྱིད། ངག་དབང་ལེགས་བཤད། མཆོག་འཛིན་ལེ་དོ་མཆོག་འཛིན། ཨོ་ཡ་མཆོག་འཛིན་ལེ་དོ། ཨོ་ཡ་ཀརྨ་ཕུན་ཚོགས། དེ་རྗེས་ལ་མཆོག་ལྡན་མཆོག་ལྡན་ཡིན་ད། ཆོས་འཛིན་ཆོས་འཛིན་ཡིན་ད། དུས་ཡིན་པའི་དགོངས་པ་རེད། ཡང་ཡིན་ད། སང་ཉིན་གནངས་ཉིན་ནི་ཉི་མ་བཞི་ལ་མ་སླེབས་ན་རྗེས་སུ་ང་ལེན་ག་ལེན་ད་ལོ་ནང་ལ། ཨོ་ཡ། དེ་ཕྱིར་ཟླ་བ་ཚེ་རིང་སླེབས་དོ། ཟླ་བ་ཚེ་རིང་སླེབས་མི་འདུག་ཨ། ཨོ་ཟླ་བ་ཚེ་རིང་ད། སང་ཉིན་གནངས་ཉིན་མ་སླེབས་ན་རྗེས་སུ་ལེན་ག་ལེན་ད་ལོ། ཟླ་བ་ཚེ་རིང་བྱས། མཆོག་རབ་མཆོག་རབ་སླེབས་དོ། མཆོག་རབ་ཡིན་ད་མཆོག་རབ་ཡོང་བ་ནས་བ་ར། ཁོ་ནི་ལེན་ད་ཆོག་ཆོག་ཡིན། ཨོ་རྗེས་ལ་དེ་བཞིན། རྣམ་དག་དེ་ཉི་མ་གཉིས་སུ་མ་སླེབས་ན་དེ་ལས་ཀ་ལས་འདི་ལོག་བྱ་སྲིད། རྣམ་དག་འདི་ཉི་མ་སླེབས་ཚར་ཟེར་ཉི་མ་ཞེ་དྲག་འགྲོ་མ་རེད་གོ། ད་སེ་ར་ཆུང་ཆུང་བྱེད་ད་ལོ། དེ། ད་ལྟ་མ་རག་ཉེ་དུས་ར་ད་ས་བ་དེ་ད་ང་ཚོ་དེ་བ་ཇེཊ་དེ་ག་ར་སྦྱིན་བདག་གི་དེ་ག་ང་ཚོ་ལ་བ་ཇེཊ་རག་རེད། 335་ཡ་ག་ཅིག་ལོ། ད་བུ་གསར་པ་སླེབས་བྱས་འོ་ཡིན་ན། ད་སོ་སོ་པེ་ཤ་སྤྲད་ད་ལོ། གཅིག་ལ་ཇར་སི་ད་ཨ་ནི་ཤོར་པེན་དགོས་ན་སྒོར་མོ་500་ལོ། དེ་ཚོ་དགོས་ན་ང་ཚོ་ལ་མིང་དང་གང་ཟག་བྲིས་ཀྱི་རེད། སོ་སོ་མིང་བྱས། ཨ་ནི་ནམ་བར་ག་རེ་དགོས་ཚང་མ་ང་ཚོ་ལ་ན། ང་ཚོ་ཕར་ལ་མངགས་རོགས་ཁོ་རང་ཚོ་དེ་བྱེད་ལོ། ད་ལྟ་འདི་ག་རེ་སྦྱིན་བདག་གིས་ང་ཚོ་ལ་ཇར་སི་335་རག་རྒྱུ་ད་རག་ད་ལོ། ད་ཡང་ཤོར་པེན་དགོས། ག་ཚོད་སོ་སོ་ལ་ཇར་སི་མིང་ཡོད་རྒྱུ་དགོས་ཡིན་ལ་ན། སྒོར་མོ་1་ཇ་ག་ཚོད་ཤོར་པེན་དང་ཇར་སི་ལ་སྒོར་མོ་500་ལོ། ཨ་ནི་སྤུ་གུ་གསར་པ་ཚོ་སོ་སོ་པེ་ཤ་སྤྲད་ད་དེ་ཚོ་དགོས་ཡིན་ན་ལོ། ཇར་སི་335་པོ་ང་ཚོ་སྦྱིན་བདག་རག་མ་རེད། ཨོ་ད་རྗེས་ལ་ཏག་ཏག་མ་སླེབས་ན་ཇར་སི་ནང་ནང་ལ་ལེན་ག་ལེན་ན་ང་ཚང་མ་ཧ་གོ་ད་འོ་སོ། ཀེམ་དེ་འགོ་ཚུགས་ཏག་ཏག་ལེན་ག་ལེན་ད་འོ་སོ། ཏག་ཏག་སླེབས་བར་ད་ད་ཚང་མ་ཧ་སོ། ཇར་སི་གྱོན། ད་ཇར་སི་རང་ཚོ་ལ་མགྱོགས་པོ་མགྱོགས་པོ་ཇར་སི་གྱོན་ཨ་ནི་ཤོག་ཨ་ལོ་རྒྱུ་མཇུག་ཤེས་ཀྱི་ཤིན་མགོ་ཁྱི་ནས་དྲང་པོ་བྱོས། ད་ག་ལ་འོ་རེད། དེ་རྗེས་ལ་རྒན་ལགས་ད་ལྟ་ཇི་སེམས་བཙལ་བ་འགྲོ་ཁེལ་བ་གཞན་པ་ཡང་རྒན་ལགས་ལབ་ཀྱི་རེད་ཡོ། ཨ་ནི་འོ་དེ་རྗེས་ད་དུང་ཇི་སེམས་བརྩི་གི་བརྩི་གི་ཚུར་ཕེབས་བྱས། ང་ཚོ་ལ་དེ་འདྲའི་རོགས་པ་བྱས་པ་ལ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལན་བུ་ཚང་མ་ཚབ་བྱས། ཨོ་ཁེ། ད་ཚང་མ་དེ་སོ་སོ་པར་རེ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 ་རྒྱབ་ལོ། ད་ཕ་མ་ཚོ་ད་ཁྱེད་རང་ཚོ་ཕ་མ་དང་སོ་སོ་སྤུ་གུ་ཆ་ལ་ཨོ་ཕ་མ་སྤུ་གུ་ཆ་ལ་བྱས་ཆོག་རེད། སོ་སོ་དེ། བི་ཌིའོ་བཟོས་ཐུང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 ་བཟོས་ནས་འགྲོ་བ་རེད། སོ་ཚང་ལ་ལོ། འོ་དེ་ཕ་མ་མཉམ་པར་རྒྱབ་ཨ་ལེ། ཨ་ནི་ཁ་བཏགས་དེ་བྱེད་པ་འོ་དེ། ཨ་ནི་གཙོ་བོ་ཚོགས་གཙོ་ལ་ལ་དེ་བྱས་དེ་ཐུགས་རྗེ་གནང་ལ་ཁ་བཏགས། དེ་ཨ་ནི་སྐོར་བྱ་ཡ་ལ་ལ། འདི་རྗེས་ལ་མེམ་བར་གཅིག་ད་ལྟ་གོ་ཕེབས། ཕ་མ་ཡི་འཐུས་མི་གཅིག་ཕེབས་ན་གཅིག་ལ་ཟེར། ཕ་མ་འཐུས་མི། ཨ་ནི་ཕ་མ་འཐུས་མི་གཅིག་ལ་ཕེབས་ཚིག་བཞིན་འགྲོ། ཕ་མ་འཐུས་མི་གཅིག་ཨ་ཕ་རྒྱ་མཚོ་ཁོ་རང་རེད་ད། ག་དུས་ནས་ཀེམ་ར་རྒྱག་རོགས་ད་ཚང་མ་རོགས་པ་ལི་ཡོད་ར། ཨ་ནི་ཨ་ཕ་རྒྱ་མཚོ་ལ་ཐུགས་རྗེ་གནང་ལེ་ཡིན། འདི་རྗེས་ལ་གཅིག་ཁྱོད་རང་ཨ་མར་ཡིན་ཅེ་ཉུང་ངུ་ཡོད། བི་ཌིའོ་རྒྱག་ལ་རྟག་པར་སླེབས་བསྡད་པ་རེད་ཡིན་ཅེ། ད་ལྟ་ཁྱོད་རང་འདི་ནད་པ་ཆགས་ཡིན་ཟེར་ར། ཕེབས་ཐུབ་མི་འདུག་ཨ། འོ་དེ་གི་ཨ་ནི་ཁྱོད་རང་ཨ་མ་ལ་ཐུགས་རྗེ་གནང་ལེ་ཡིན།